ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་ད་ལྟ་སུད་སི་ལ་ད་དགོང་དག་འགྲོ་ཆགས་ཀྱི་འདུག་ར། ད་ལན་ང་འདིར་བཅར་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཁ་སང་ཁ་ཉིན་ངས་བརྙན་ཐུང་ཁ་ཤས་ཤིག་བླུགས་ཡོད་ར། འདི་ལ་མཆན་མང་པོ་ཅིག་བྲིས་ཤག་ར། ད་འདི་མཆན་འདི་ཚོ་ཡང་ཁྱེད་རྣམ་པ་ལ་ཅིག་ཀློག་ན་བསམ་ཟེར་བ། ད་རིང་གི་གཙོ་བོ་དེ་ང་འདི་བརྙན་ཐུང་བཟོ་དགོས་ཡ་དེ་གཙོ་བོ་དེ་འདི་ཡིན་ར། མི་མང་པོ་ཞིག་གིས་མཆན་དཔེ་མང་པོ་བྲིས་ཤག་ར། འོ་འདི་འདྲ་རེད་ཡོད། དེ་ཁ་སང་མཆན་མང་པོ་ཞིག་བྲིས་གནང་འདུག་ར། འདི་ལ་ད་རིང་ལན་འདེབས་ཅིག་རྒྱག་དགོས་འདུག་བསམ་ཟེར་བ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཚང་མ་ལ་དངོས་གནས་ཁ་ཤས་ཀྱིས་བསླབ་བྱ་ཞེ་པོ་རྒྱག་གི་འདུག་ར། ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་ཁ་ཤས་ཀྱིས་ང་ལ་ཁ་པར་འདྲ་བོ་སླེབས་བྱས་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། རྒྱབ་སྐྱོར་གནང་མཁན་དཔེ་མང་པོ་འདུག་ར། ཨ་ནི་འདི་ག་ལ་ང་ཞེ་དྲག་ཞེ་དྲག་བཤད་མེད་བྱས། ཁ་སང་བཤད་ཡ་ཚང་མ་བཤད་ཚར་ཡིན་ར། ད་ལན་གཙོ་བོ་དེ་ང་དེ་མཆན་འདི་ཚོ་ལ་ལན་ཅིག་སྤྲད་ཡིན། ང་དབྱིན་ཇི་ཡག་པོ་ཞེ་དྲག་དེ་མེད་དེ། ད་ང་རང་གི་དབྱིན་ཇི་འཁྱོག་ཚོད་ཅིག་ར། ད་འདི་ལ་དཔག་པའི་ད་ངས་ཅིག་རྒྱག་དགོས་འདུག་བསམ་ཟེར་བ། ཨ་ནི་ལྟ་གི་དེ་བྱེད་དུ་མ་རེད། ལྷན་རྒྱས་རྣམ་པ་ཚང་མ་གིས་ད་ཁ་སང་མཆན་དཔེ་མང་པོ་སྐྱོན་ཤག་ར། ཨ་ནི་ད་ལྟ་ངས་དང་པོ་ཉིད་ལ་མཆན་དང་པོ་བ་ནས་སྐྱོན་ར། ཚང་མ་མཆན་དངོས་གནས་30-40-50་དེ་བྲིས་ཤག་ད་དེ་ཚོ་བྲིས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཡ། Hi Chocho, please send me your contact, please. I told you about Dala ལབ་ཤག་ར། ངེད་ཀྱི་ཁ་པར་ནམ་བར་དེ་འོག་ལ་བྲིས་བཞག་ཡོད་ར། ནི་ད་ལྟ་འདི་གི་ཚེ་རིང་ཆོས་འཛོམས་ལབ་ཤག་འདི་གི་ཚེ་རིང་ཆོས་འཛོམས་7376 ཁ་པར་ནམ་བར་ཞིག་ཀློག་ཤག་ར། ངས་འདི་འོག་ལ་བཞག་བཞག་ཡོད་ར། འབྲེལ་བ་བྱས་ན་ནི་ད་འདི་ཚར་རན་ཚར་ཚར་རེད། ད་ཕོན་དང་ཆོད་དོ་ཡོད་མ་རེད་ཡ། ཁ་སང་ང་སྐྱེ་དམན་གཅིག་གི་ཕོན་སླེབས་ཟེར་བ། ད་འདི་གང་ལ་ང་རང་ཚང་མ་མགོ་ཚོས་ཚར། མི་དེ་འདི་གི་སོ་ལམ་ལ་ཡོད་སོ་ལམ། མི་དེ་པར་ངེས་པར་དུ་དྲ་ལམ་བཞག་དགོས་ཟེར་བ། ཨ་ནི་ཁོ་རང་གིས་ཅིག་པར་ངེད་ཀྱིས་བཞག་གི་མེད། གང་ཡིན་ཟེར་ན་ཡུ་ཊུབ་ནང་ཡོད་པ་རེད་བ། ཁྱེད་རྣམ་པ་ཚང་མ་གཟིགས་དང་རེད་བ། ད་དང་པོ་ངས་ཁ་སང་ཉིན་ལ་ངེད་ཀྱི་ནི་ཁོ་གི་ཡུ་ཊུབ་དང་པོ་ཀློག་དུས་ཌོ་ནེ་ཤན་ང་ཚོ་ཁོ་རང་ང་ཚོ་བརྙན་ཐུང་བི་ཌིའོ་ཚང་མ་འདི་ནས་ཡོད་རེད་ཡ། ཁོ་འདི་གཟིགས་ན་འགྲིག་གི་རེད། ཨ་ནི་ད་དུང་ག་ལ་ཤ་སྲིད་ཟུར་ལན་ཀྲི་གནམ་གཤིས་ག་འདྲ་འདུག་སྲིད་ཟུར་ལ་སུད་སི་ལ་ལ་ཡིན་ཟེར། གནམ་གཤིས་གྲང་མོ་ཞེ་དྲག་འདུག་ར་བ། གཟབ་གཟབ་གནང་རོགས་ལབ་ཤག་ར་བ། ཨ་ནི་གཅིག་གིས་དཔལ་མོ་127་ལབ་ཤག་ར་བ། Ignore this guys, he think you are his deep ལབ་ཤག deep sala, don't waste time energy ལབ་ཤག་ར་བ། ད་དེ་བྱས་ཡོད་མ་རེད། ཨ་ནི་དེ་རེད་ཆགས་རེད་ཡ། Be careful bro ལབ་ཤག་ད་ལྟ་དེ་བསྟན་འཛིན་ལབ་ཤག་ར། Be careful bro, story good but don't believe ཟེར་བ། ད་དེ་བདེན་པ་རེད། སོ་སོ་གིས་ཡིད་ཆེས་བྱས་མི་འདུག་ད་ཡིད་ཆེས་བྱས་པ་དེ་བྱས་ཚར་བ་རེད་མ་རེད། ད་འདི་ག་ལ་བྱེད་མི་དགོས་པ་བྱས། མ་འོངས་པ་ལ་སོ་སོ་ད་གཟབ་གཟབ་བྱས་ཏེ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ར། འོ་འདི་རེད་ཤག་ཨ་ནི་བསྟན་འཛིན་ཟླ་སྒྲོན་ལབ་ཤག Right bro ལབ་ཤག Is Jojo forget this person, always support you ལབ་ཤག Thank you so much ལབ་ཡོད་ར། རྒྱབ་སྐྱོར་བྱས་པ་དེ་ཐུགས་རྗེ་གནང་ཞུ་ཡོད་ར། ཨ་ནི་གཅིག་བཀྲ་ཤིས་ནོར་བུ་ལབ་ཤག་ར། 3033་ལབ་ཤག་བཀྲ་ཤིས་ནོར་བུ། I helped 10,000 that time, I believe your video ལབ་ཤག་ར། ཨ་ནི་ཁྱེད་རང་ངའི་བི་ཌིའོ་ལྟ་ནས་ཁྱེད་རང་གིས་ཡིད་ཆེས་བྱས་ནས་བསྐུར་རེད་ཡ། ཨ་ནི་དེ་ལ་ཐུགས་རྗེ་གནང་ཞུ་ཡོད་མ་རེད། ད་དེ་བྱས་ཡོད་མ་རེད། ཚར་བ་དེ་ཚར་ཚར་བ་རེད། ཨ་ནི་ཉི་མ་ཚེ་རིང་གིས་ལབ་ཤག Bro, can you also help me? I want to open massage room ལབ་ཤག་ར། ཉི་མ་ཚེ་རིང་མ་སཱཇ་རུམ་ཡིན་འདི་འདྲའི་འགྲོ་བཟོས་ཡིན་ཟེར། ཧེལཔ་བྱེད་ལབ་ཤག་ཨ་ནི་ཡུ་ཊུབ་དེ་ཚང་ཧེལཔ་བྱེད་མཁན་མང་པོ་འདུག་འདི་ཚོ་ལ་འབྲེལ་བ་བྱས་ན་ཡག་པོ་འདུག་ང་ནི་འབྲེལ་རོགས་པ་བྱེད་ཐུབ་ས་མ་རེད། ཨ་ནི་ཏེ་པེག་ཏེ་པེག་ལབ་ཤག Hello my Tibetan people, don't easy trust no be ཁ་ས nobody, okay ལབ་ཤག་ཡ། རེད་རེད། འདི་རང་རེད་ད། བསྟན་པ་བླ་མ། Bro, not interest to, tata bye bye, khatam, baat khatam, maal khatam ལབ་བྱས་འོ་འདི་རེད། ནོར་བུ་སྒྲོལ་མ་གིས they are fake truth ཁ་ས team ཟེར་ར། I know team personally, 2 years back they do some drama, so help drama, so help ཟེར་ར། Team wait, I can, but it lasts, I come to know that ཁ་ས that they are doing this or that to get money from others. ད་དེ་བྱས་མ་རེད། སྔོན་མ་ནས་ཚར་གཅིག་འགྲོ་ཚར་ར། ད་ཅང་གཉིས་པ་རང་དུ་བརྗོད་ཡོད་མ་རེད། བྱས་མི་འདུག་ཚེ་རིང་ནོར་བུ་གིས་most ཁ་ས most of October year closing money, haha, please make video on new place and interesting story. Yeah bro, happy day. དེ་གཅིག་ག་ལ་ཤེ་ཨ་མ། ཨ་མ་ཁོང་ཆེ་ནལ་ལས་ཟེར། Siliguri hotel some problems. Problem ཡོད་ད་བྱེད་ཡ་མར་འདི་ཚ་ཚ་རེད། Show his face, video, example, everything ལ་ཤེ་ར་བཀྲ་ཤིས་ནོར་བུ་ལགས། ཨ་ནི་ཁྱེད་རང་གི་བརྙན་ཐུང་གང་ལ་ཟེར་ན་བི་ཌིའོ་ཚང་མ་མཐོང་གི་རེད། གཅིག་གི་ག་ལ་ཤེ་ལ་ཚེ་རིང་ཆོས་འཛོམས། I already sent 4000 to Dala. He told me in going back hometown, he organ need money. ས་གཅིག་པ་གཅིག་རྐྱང་རེད། ངེད་ཀྱི་4000་སྒོར་ཁྱེད་4000་སྒོར་གཅིག་པ་གཅིག་རྐྱང་རེད། ད་བྱེད་ཡ་མ་རེད་ཡ། ང་ལ་ཞྭ་མོ་བསྐྱོན་ན་ཁྱེད་རང་ལ་ཞྭ་མོ་བསྐྱོན་ཤག་གཟབ་གཟབ་གནང་རོགས་གནང་ཞུ་ཡ་ར། མ་འོངས་པ་ལ་འདི་འདྲ་ང་ལ་ཨ་ནི་གཟབ་གཟབ་གནང་རོགས་གནང་། བྱེད་ཡ་མ་རེད་ཚེ་རིང་ཆོས་འཛོམས་ལགས། ནི་གཅིག་གི་ཁ་ལ་ཤ་བུ་མོ་མ་རབས་ལ་ཤི་ར་འཇོག་རེད། འཇོག་རེད་ད། འདི་འཇོག་མ་རེད་ལོ། འདི་དངོས་གནས་རེད། བཀྲ་ཤིས་ནོར་བུ་གིས། Now he's let don't trust everyone. ད་འདི་འདྲ་འགྲོ་རེད་ད། Bro, please don't trust his word. His wife had himself, herself are partner in making you fools. You are still believing his words. The bro, Abina, so you make yourself fool and you make flower fool or bakra. ཚང་མ་བག་ར་ཟེར་རེད་ས། ད་བྱས་མ་རེད་ད། དེ་ཚོ་སྐལ་བཟང་གིས་གསུངས་ཤག Never trust ལ་ཤག་ད་འདི་བྱས་མ་རེད། ཐུགས་རྗེ་གནང་ཞུ། This guy is not pure Tibetan ལ་ཟེར་བ། ད་ཧ་མི་གོ་ད་བོད་པ་ཡིན་ག་རེ་མིན་གོ་ཚུགས་མེད་ར། Oh my God, be careful next time ལ་ཟེར། ཨོ་ཀེ་ཡ་ཡ་ཐུགས་རྗེ་གནང་ཞུ་ཡིན། ཟླ་བ་ཧོ་ཝར་ཏི་ལ་ཟེར་བ། You replied ག་རེ་ཟེར། You replied with this ལ་ཟེར། ག་ལ་ཧོ་མ་ཟེར། འདི་བཞག་རོགས། སློང་མཁན་མང་ཆེ་བ་རྫུན་མ་རེད་ཟེར། འདི་བདེན་པ་རེད། སོ་ལམ་ལས་སོ་ལམ་གྱི་མང་པོ་བྲིས་འདུག་ར། སུས་ན་ཧ་མི་གོ་ད། He may be telling you a true about his real problems because Nepali family does like his after marry they need money from husband and they will find new husband again. ད་ཧ་མི་གོ་ད་ག་འདྲ་ཧ་མི་གོ་ད། འདི་འདུག་བ་ར། འདི་ཡག་རེད། ང་ལ་ཐུག་མི་འདུག་ར། I already sent this topic some like story. ཡ་ཡ་ད་བྱས་མ་རེད། ཨ་ནི་འདི་ག་ལ་བྱ། གཅིག་ཏུ་ར་བསྟན་འཛིན་སྐལ་བཟང་ལ་ཟེར་ར། He and his wife both 50-50 partner. ཡ་འདི་འདྲ་བོ་རེད་འདུག་ཨ་ནི་བསྟན་འཛིན་དབང་མོ་གིས། Ha ha, I say he's never change. བསྟན་འཛིན་དབང་མོ་ལགས་ཀྱིས་སྔོན་མ་ལ་ཡིན་ཟེར་བ། རིག་འཛིན་དབང་མོ་གིས་བྱས་མ་རེད། ནི first check ཟེར because ཤེས་རབ་རྒྱ་མཚོ་ལས་ཟེར་ར། First check ཟེར་བ because without family help big expensive you have got. ད་ཕར་ཕྱོགས་འདི་ཕན་ཐོགས་འགྲོ་ཁོ་རང་ཁ་ལག་རོགས་ཅིག་ཟ་ཡོད་རོ། ད་འགྲིག་གོ་ད་ཚ་ཚར། ད་ལྟ་ད་ཉུང་ཉུང་རེད་ད། ད་མ་འོངས་པ་ལ་སོ་སོ་དཀའ་ངལ་ཅིག་འཕྲད་ན་སུ་གཅིག་གིས་རོགས་པ་བྱེད་མ་རོ། འདི་ང་ལབ་ཀྱི་མེད་རོ། ཨ་ནི་གཅིག་གིས་སངས་རྒྱས་མཚན་དབང་ལས་ཟེར་བ། Tibetan old people homes need more help than their young Tibetan YouTuber are spoiling young Tibetan for easy money. God give them two feet and two hands. ཨ་འདི་བདེན་པ་རེད་ད། སངས་རྒྱས་ཚེ་དབང་ལ་ཟེར་བ། ཨ་ར་མ་རེད་དང་རེད་འདུག་དྲག་རེད་ལ་ཟེར། ཆང་ཡང་བོ་ཌི་ཡ་ལ་ཟེར། ཚེ་དབང་གི་ལག་པ་རུ་སྤྲད་ཤག He's drug addict ལ་ཟེར་བ། བསྟན་འཛིན་དཔལ་དབྱངས། ད་ཧ་མི་གོ་ད་drug addict ལས་ནི་ག་རེ་addict ནི་སོ་སོ་ལྟ་ཡ་རེད་ད། Please all YouTuber be careful ལ་ཟེར་བ། ད་འདི་དཔལ་མོ་གི་ལ་ཟེར། Please all YouTuber be careful. What's wrong with you all? First Tenzin Dalha. Second, Tenzin Singh in Europe. People don't have time spent with family. They think money grows on the tree. འདི་འདྲ་བོ་འདྲ་ཅིག་ལ་ཟེར། དཔེ་ཆ་འདི་ཤིང་སྡོང་ལ་འབབ་ཚར་གི་མི་འདུག་ཡ། སུད་སི་ལ་ཆུ་ཚོད་མི་ཚང་མ་ཆུ་ཚོད་8-9་ལས་ཀ་བྱེད་དགོས་རེད་ཡ། འདི་འདྲ་འདྲ་བོ་མཆན་དཔེ་མང་པོ་བྲིས་ཤག་དེ་མཆན་འདི་ཁ་སང་ངེད་ཀྱི་big update ག་ཅིག་མཆན་འདི་རེད། ཁ་སང་ངེད་ཅིག་བླུགས་ཡོད་ར། འདི་ག་ཅིག་མཆན་འདི་ཆ་ཀློག་བཞག་མ་རེད། ནི་ལས་ཀ་ཚ་འགྲོ་འདུག་བ། མཆན་མང་པོ་འདྲ་བོ་བྲིས་ཤག་ར། གཅིག་གི་ག་ལ་ཞེ་ན་ཟླ་བ་ཧེལ་གྱི་སེམས་ཤུགས་ག་ས་སེམས་ཤུགས་མ་ཆག་ལོ་ཟེར། ཡ་ཡ་ཐུགས་རྗེ་གནང་། སེམས་ཤུགས་ཆག་གི་མེད་ད། སེམས་ཤུགས་ཐུག་ནས་མ་ཆག་གི་མེད་ཡ། ཨ་ནི་ཁ་ཤས་ངས་ཁ་སང་དག་ཆ་ནོར་ཤག་ཧར་དང་ཧེད་ནི་དག་ཆ་ནོར་ཡིན་ཟེར། ཧར་HER ཟེར་ཚང་མང་པོ་བྲིས་ཤག་ཚེ་རིང་སྒྲོལ་དཀར། ཕལ་ཆེར་ངའི་ཨ་ཅག་ཡིན་ས་རེད། ཐུགས་རྗེ་གནང་ཞུ་ཡིན་རོ། ཁྱེད་རང་ཚོ་དག་ཆ་འགྲོ་ནོར་རེད་ནོ་མར་བྲིས་བྱས་ན་ཡག་པོ་འདུག་ཨ་ནི་ལྷ་རྒན་གོས་ཀྱིས་དཀའ་ངལ་དངོས་གནས་ཡོད་ན་བོད་དང་ཧི་མ་ལ་ཡ་སུ་ཡིན་ན་ཁྱད་པར་ཡོད་མ་རེད་ཟེར་འདི་བདེན་པ་རེད་ཡ། ཡིན་ན་ཡང་བརྟག་ཞིབ་བྱེད་ཡ་འདི་གལ་ཆེན་པོ་ཡིན་ས་རེད། དེང་སང་ལ་ཤ་དེང་སང་ཡིན་ས་རེད། དེང་སང་རྫུན་མ་བཤད་མཁན་ལ་ཤ་རྫུན་མ་བཤད་མཁན་ལ་ཤ་དག་ཆ་ནོར་ཤ་ར། དེང་སང་རྫུན་མ་བཤད་མཁན་མང་རུ་འགྲོ་གི་འདུག་གཟབ་གཟབ་གནང་རོགས་ལ་གཟབ་གཟབ་གནང་རོགས་ཤ། དེ་དག་ཆ་སྐྱོ་འགྲོ་སྟུར་བ་ང་ཡི་དག་ཆ་ཞེ་དྲག་དེ་མེད། ལུགས་གོས་ཀྱིས་བྲིས་འདུག་ར། གཟབ་གཟབ་གནང་རོགས་ལ་ཤ་གཟབ་གཟབ་གནང་རོགས་ལ་ཡིན་ས་རེད་ཡ་ཡ། གཟབ་གཟབ་གནང་དང་གནང་བཞིན་པ་རེད། ཨ་ནི་སོལ་ལ་ཤ་ཨང་གྲངས་བསྐུར་རོགས། ཨང་གྲངས་བསྐུར་ན་ཁ་ཆེ་ཡོད་མེད་ད་ཤ་ར་ཡོད་མེད་གོ་ལ། ཨ་ནི་གཅིག་གིས་ཀརྨ་བསྟན་འཛིན་ལ་ཤ་མི་ཁྲེལ་མེད་དེ་ཚོ་ལ་རོགས་སྐྱོར་ག་ཚོད་བྱེད་ན་དེ་ག་རེད། འགྱུར་བ་མེད་རེད་ཟེར། ཀརྨ་བསྟན་འཛིན། ཀརྨ་བསྟན་འཛིན་སུ་ཡིན་ན་ཧ་མི་ཡོད། ཀརྨ་ང་ཚོ་ཀརྨ་སྐུར་ལ་གཅིག་ཡོད་དེ་ཡིན་ས་རེད། ཧེ་བཀྲ་ཤིས་བདེ་ལེགས། གར་ས་ཡུ་ཊུབ་པར་ས། ང་ན་དབང་ཡུན་གར་ས་ན་དབང་ཡུན་མཚན་82836་གིས། ཧའི་བཀྲ་ཤིས་བདེ་ལེགས་ཡུ་ཊུབ་པར་ཟེར་བ། ཐེབས་ཆག་དེ་ཚོ་མི་ཚང་མ་རྐྱང་ལངས་བཏང་ནས་མི་ལས་རྩིས་ཚང་མ་ལས་ཀ་མ་བྱས་ནས་ལོག་ནས་ཟ་བསྡད་ཡོད་རེད། དེང་སང་རྒྱ་གར་གྱི་མི་ཚང་མ་བོད་པ་ལ་པེ་ཤ་ཡོད་རེད་ལབ་ནས་བོད་པ་མང་པོ་བཅོམ་གྱི་འདུག་དེང་སང་ལྡི་ལི་ལ། ལྡི་ལི་ནས་སའུཐ་བོམ་བེ་ཡུ་ཊུབ་པར་ལ་མཐོང་གི་འདུག་དངོས་གནས་རེད། ད་དེ་དངོས་གནས། དེ་དངོས་གནས་འདྲ་བོ་རེད་ཟེར་བ། བོད་པ་མང་པོ་གིས་ད་ཁོ་གི་ལབ་རྒྱུ་དེ་དངོས་གནས་ན་དབང་ཡོན་མཚན་གྱི་ལབ་རྒྱུ་དེ་བདེན་པ་རེད། དངོས་གནས་མི་དེ་ཚོ་ལ་ལོ་གཞོན་གཞོན་ལ་རྐྱང་ལངས་བཏང་ཡ་མི་འདུག་ལས་ཀ་ལས་དེ་སོ་སོ་བྱེད་དགོས་རེད། དེ་བདེན་པ་རེད་ཡ། ད་རིང་གི་ངེད་ཀྱི་མཆན་དེ་ཚང་མ་ཀློག་ཚར་ཡོད་རོགས། ང་རང་ཨིན་ཇི་སྐད་ཞེ་དྲག་དེ་མེད་དེ་ང་རང་གི་ཀློག་ཤེས་མ་དེ་ངས་ཚང་མ་ཀློག་ཤེས་ཡོད་རོགས། ཚང་མ་གིས་ད་གཙོ་བོ་དེ་མཆན་ཡག་པོ་རྐྱང་རྐྱང་བྲིས་ཤག་དངོས་གནས་ཚང་མ་རྒྱབ་སྐྱོར་གྱི་མཚོན་བྱེད་དཔེ་ཡག་པོ་བྲིས་ཤག་རོགས། ད་འདི་ཡིན་ཙང་ནི་ང་རང་ངོས་ནས་ད་འབྲེལ་བ་མེད་རོགས། ང་འདི་ཁོ་ག་ཅིག་ནམ་བར་ད་ཚང་མ་ད་བི་ལོག་བཟོས་ཚར་ཡིན། འབྲེལ་བ་ཁོ་རང་མེད། ད་མ་འོངས་པ་ལ་རོགས་པ་འདི་འདྲའི་འདྲ་མི་འདྲ་བྱས་ཁོ་རང་མེད་རོགས། འདི་ག་ལ་ལག་པ་འཆང་གི་མེད། ཁྱེད་རྣམ་པ་ཚང་མ་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་རེད། ཁ་ཤས་སྐྱེ་དམན་གྱིས་ཁ་ཤས་ཀྱིས་དེ་ཨ་ཅག་ཅིག་གི་ཕོན་ལས་ཟེར་བ་ཞུ་གི། འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ལ་ཟེར་བ། ཚ་ཚ་རེད་ད་བྱས་མི་འདུག་ཁ་པར་བཏང་ངེས་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོགས། ངེད་ཀྱི་བརྙན་ཐུང་ད་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་། ཚོགས་ཞུགས་གནང་མེད་ན་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་ཞུ་ཡ་རོགས། མི་མང་པོ་ཅིག་གིས་ད་ཊི་ཝི་ནས་ལྟ་གི་ཡོད་ས་རེད། དེ་ཙང་དེ་ཁ་པར་ནས་བརྒྱུད་ནས་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་ཞུ་ཡ་རོགས། འོ་འདི་འདྲ་འདྲ་བོ་རེད། རྗེས་ལ་རྗེས་མ་ངས་དེ་ནས་ངེད་ཀྱི་བརྙན་ཐུང་འདྲ་མི་འདྲ་གཞན་པ་ཡང་ག་ནས་ཕུལ་ཡ་ནས་ཁྱེད་རྣམ་པ་ཚང་ཕུལ་ཆོག་ཞུ་ཡ་ཡིན། ད་རིང་འདི་ངེད་ཀྱིས་ཁྱེད་རྣམ་པ་ལ་ང་ལ་ད་མཆན་མང་པོ་ཅིག་བྲིས་འདུག་ར། འདི་གའི་ནི་ལན་འདེབས་བྱེད་དུ་ངེད་ཀྱིས་བརྙན་ཐུང་བཟོས་ཡོད་རོགས། ཁྱེད་རྣམ་པ་ཚང་མ་སྤྲོ་ཡོད་རེ་བ་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་ཐུབ་པ་དང་། བོད་ཀྱི་བདེན་དོན་རྒྱབ་སྐྱོར་ཚོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།